དབུས་གཙང་ཆོས་ཀྱི་ཆོལ་ཁ་དབང་སྟོབས་ཅན། མདོ་སྟོད་མི་ཡི་ཆོལ་ཁ་སྙིང་སྟོབས་ཅན། མདོ་སྨད་རྟ་ཡི་ཆོལ་ཁ་རིག་སྟོབས་ཅན། གདོང་དྲུག་བོད་མི་སྤུན་ཟླ་བློ་སྟོབས་ཅན། ཁྱེད་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ། ང་ཚོ་ཤ་རུས་གདུང་རྒྱུད་གཅིག་ལ་ཆད་ཅིང་སེམས་ཀྱི་འོ་ཆུ་གཅིག་ལ་འདྲེས་པའི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་སྤུན་ཟླ་ཡིན་པས། ང་ཚོ་གི་དོ་དགོང་སྐྱབས་རྗེ་ཀིརྟི་རིན་པོ་ཆེ་ལ་ཡང་བསྐྱར་བཀའ་སློབ་ཚིག་ཁ་གཅིག་དང་གཉིས་ཟིག་གསུང་རྒྱུ་ཡོད་ཟེར་གི། དེ་རྒྱུན་ལས་རྣམ་པ་གི་ད་ལྟ་རང་ཛ་དྲག་གི་ང་ཚོ་ལ་བཤད་སོང་། དེ་ན་ང་ཚོ་གི་མཉམ་དུ་ཁོང་རིན་པོ་ཆེ་གི་བཀའ་སློབ་ལ་ཉན་རྒྱུ་ཡིན། ཨ་ནི་དེ་རིང་འདི་དུས་སྟོན་གྱི་ཨ་ནི་མཛད་སྒོ་ཡོངས་རྫོགས་གྲ་འགྲིག་པོ་དང་ཞེ་དྲག་གི་ཡག་པོ་གནང་ཤག་དེ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། ཨ་ནི་དེའི་ནང་ནས་ལྷག་པར་དུ་འཁྲབ་སྟོན་གྱི་རིགས་མང་པོ་ཞེ་པོ་ཅིག་འདུག་འཁྲབ་སྟོན་གྱི་རིགས་དེ་གའི་དེ་རྒྱུན་རིང་པོའི་རིང་ལ་ཨ་ནི་སྦྱོང་བརྡར་གནང་ནས་ཞེ་དྲག་གི་ཡག་པོ་འདུག་དེ་ཡིན་དུས་འཁྲབ་སྟོན་པ་རྣམ་པ་ཡོངས་རྫོགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འཁྲབ་སྟོན་ཙམ་མ་ཡིན་པའི་ད་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་སོ་སོ་ལ་རྒྱུན་དུ་ངེས་པ་དང་ཤེས་པ་ཡོང་ཡ་གི་ཕན་ཐོགས་ཆེན་པོ་ཞེ་དྲག་འདུག་དེ་ཡིན་དུས་རྣམ་པ་ཚོ་འཁྲབ་སྟོན་གྱི་ཐོག་ལ་ཕྱག་ལས་གནང་མཁན་སུ་ཡིན་ན་རེད། ཨ་ནི་རྩོམ་བྲིས་གནང་མཁན་ཡིན་ན་རེད། གང་བྱས་ན་ཞེ་དྲག་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ཨ་ནི་རྣམ་པ་ཚོ་འདི་དེ་རིང་མི་མང་པོ་འཛོམས་ཤག་རྣམ་པ་ཚོ་གང་ག་ང་དང་མཉམ་དུ་རྣམ་པ་ཚོ་དེ་གནང་བ་དེ་ཐུགས་རྗེ་ཆེ་ཞེས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ང་དེ་དགོངས་པ་ཞུ་ཆོག་པ་བྱེད།